འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། པེ་ནོ་ར་མ་ལས་པེ་ནོ་ར་མ། ང་ཚོ་ཉི་མ་དེང་ཕྱིན་ང་ལ་ཤིབ་ཅིག་ཡོད་ར། ང་ལས་ཀ་སྤྲད་ཡོད་ཅིག་འོ་འདི་གི་ཟ་ཁང་གསར་པ་ཟིན་མེད་རེད། འོ་འདིར་སླེབས་ཡོད་ར། དེང་ཕྱིན་ཅིག་ཟ་ཁང་སླེབས་ཡོད་ད། ཁོ་ཐུག་གི་སླེབས་ཡོད་ར། ཡ་ཨ་ནི་དང་པོ་ཁ་ལག་ཟས་རང་རྗེས་ལ་ང་ཐུག་ག་འགྲོ་ཡ། ཨོ་ཁེ། ཁོ་རང་བི་ཛི་ད་ད་ཚོང་ནང་ཁ་ལག་བཟོས་བསྡད་རེད། ཡ་ཡག་པོ་རེད་ཤེབ། ཌེ་ཀོ་རེ་ཤན་ཨ་འདི་རེད། ཝའི་ནོག་གི་ཁྲི་སི་མཱས་གི་ཌེ་ཀོ་རེ་ཤན་བྱས་ཏེ་ཁོ་ཚོ་དེ་ཡག་པོ་བྱས་ཤག་ང་ཚོ་དེ་ཚང་མ་སེ་ཊ་ཨབ་བྱས་སོང་། ཡེས། ད་སུབ་པོ་ལས་སོང་། ང་ཚོ་ད་གི་སུབ་པོ་ང་ཡིན་པ། སུབ་པོ་གང་འདུག་ཁྱོད་ཀྱི་ཤེབ་ཀྱི་སྦྱིན་བདག་གི་ཉི་མ་གི། སར་བིས་དེ་གི་ཨེ་ལ་སུབ་དེ་ཡོད་ཡོད་ཞིམ་པོ་རེད་ལ་ས། ངས་ཊ་རའི་བྱེད་ཀྱི་ལབ་པ། ཨོ་ཁེ། ཊ་རའི་མ་རེད་རེད་ཀྱང་ནི། ས་ད། ཞིམ་པོ་ད། བྲོ་བ་ཞིམ་པོ་འདུག་ཞིམ་པོ་ད། ཕན་ཐོགས་པོ་འགྲོ་ཞིག་འདུག་དགུན་ཁ་ར་ཡ་ཕྱི་ལོགས་གངས་བརྒྱབ་སྟེ་ཤའོ་ཡ། ཕྱི་ལོགས་ཡག་པོ་འདུག་ཕྱི་ལོགས་དེ། ཕྱི་ལོགས་གངས་བརྒྱབ་སྟེ་ཤ་དེ། ད་ས་ལད་ཀྱི་དུས་ཚོད་ས་ལད། སྐད་ཆེན་པོ་རྒྱག་འོ་ན། ས་ལད་འོ་ས་ལད་གཉིས་ཀྱང་། ཝའོ། ཁ་ལག་ལས་ཉིན་གུང་ཁ་ལག་ཡ། ཁ་ལག་ག་རེ་འདུག་ཞིམ་པོ་ག་ག་ཡིན་ན་ཟེར་ར་ཡིན་ན་ཚང་མ་ཚང་ཞིམ་པོ། ཚང་མ་ཚང་འདུག་ཨ། མཐོང་མཐོང་དེ་ཡ། ག་ག་གི་འདིར་ཟ་ངེད་མ་ལས་ཀ་སྤྲད་མཁན་ག་ཅིག་ཟ་ཁང་ཁོ་ཁ་པེ་ཁ་ཁ་པེ་སོ། དེ་བྱས་ནས་འདི་ལ་ཁ་ལག་ཟ་བ་ལས་ང་ཚོ་རྒྱབ་སྐྱོར་ཚོ་ནི་མ། ཕ་ག་ལ། ཐོ་བ་དྲང་ར་ཨ་ནི་ཁོ་ང་ལས་ཀ་སྤྲད་ར་ད། རྗེས་ལ་ཁོ་རང་ཐོན་ཡོད་ཅོ། ནི་ཁོ་རང་ཟ་ཁང་ཁ་ཁ་ཁོ་རང་ཁོ་རང་ཟིན་རེད། ཁོང་དེར་དེ་རིང་ང་ཚོ་ཟ་ཁང་སླེབས་ཡིན་པ་ནི་ཐུགས་རྗེ་ཆེ་ལ་ནི་དེ་བརྙན་པ་དེ་ཅིག་སྤྲད་ཡིན་པ་ལགས་ས་དེ། འདི་ག་རེད། ཨ་རག་ཞིག་སྤྲད་ཡིན་པ། ཨ་རག་ཞིག་སྤྲད་ཡིན། ཁོ་རང་ད་ད་ལྟ་ཁ་ལག་བཟོས་བི་ཛི་ཞིག་ནང་ལོ། ཡ་ཡ་ད་ཞལ་ལས་ངན་པ་གནང་བ་ད་ཁ་ལག་སྤྲད་ཆོད་ད་ག་ནི་འདུག་ཁ་ལག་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 ཡ་ཁ་ལག་སྤྲད་ཞིག་ལ་ཟ། ཊ་རའི་བྱས་ཡིན་མདོག་ཁྲེལ། ཨོ་ཁེ་ཞལ་ལས་ངན་པ་གནང་གོ། ག་ག་ཡ་ཡ་ཁོ་ང་ཤི། ང་ནི་ཞུ་ཞུ་ཧ་གོ་མེད་དྲང་པོ་བཤད་ཡིན། དང་ཤོས་ཁོ་རང་ང་ཁེ་རེ་བེ་ཏི་བྱས་ཡིན་པ། ཡ། ཞིམ་པོ་ད། ཨ་མ་བྲོ་བ་ཡོད་འདུག་གི་ཁ་རེད། མ་རེད་ང་ཚོ་ཁ་ཆེན་ཁེ་རེ་བེ་ཏི་ང་ལ་ན་ནང་ལ་ཡ་གླང་ཤ་ཟ་ཟ་ཁང་ལ་གླང་ཤ་ཟ་གཟུགས་པོ་ཤི་ནོ། ཤ་ཟ་ཟ་བ་དེ་ཁ་ཚོན་འདུག་ཨོ་དེ་བཞིན་ཡག་པོ་འདུག་དེ་བཞིན་དེ་རིང་ཁེ་རེ་བེ་ཏི་ང་ཡོང་ཁེ་རེ་བེ་ཏི། ཡོད་བྱུང་། ཨ་མ་དེ་བྲོ་ཆེ་བ། གཅིག་འདུག་ག་འདུག་ཅག་ཁྱོད་ལས་ར་གང་དུ་ནས་སི་པེ་ཤལ་བཟོ་ཡ་ཉར་ད་ཧོ་ཡི། ཨ་མ་ཡོད་བྱུང་བ་སུ་ཞིག་ཡིན་ནི་ཁོ་ར། ནི་ང་ད་གིས་མེད་ནི་ང་ཡི་ལགས་སལ་མོན། ག་ག་ཊ་རའི་བྱས། I don't know. ང་ཐུག་པ་ཅིག་ཟ་ཡ་དང་པོ་དེ། ཐུག་པ་དེ་ཡང་ཞིམ་པོ་འདུག་ད། ཐུག་པ་ཡི་ག་ས་གོ་མེད་ད་ཡ། ཞིམ་ད། འདི་བཞག་ཀི་རིམ་ཡང་སབ་ཕྲན་ནི་སབ་ཕྲན་ཡ། སབ་ཕྲན་ནི་སབ་ཕྲན། སབ་ཕྲན་ཞིམ་པོ། ག་ག་ཅིག་ཞིམ་མདོག་ཞིག་ལུགས། ཚང་མ་ཚང་ཞིམ་ལགས། ཞལ་ལག་གཉིས་པ་གནང་གོ་ག་ག་འདི་ང་གཉིས་ཁ་ལག་ཟ་ག་ལེར་ད་དེ། ཉ་ཊ་རའི་བྱས། ཁྲེམ་འདུག་གཅིག་འདུག་བྲོ་བ་གཅིག་ལི་འདུག་དོ། ཤེ་ལི་པིལ་དེ་ར། མ་ཤུ་རུམ་གོ་ཤུ་ཁྲེམ་ཚུ། སོ་སི། ཁྲེམ། དེ་ཤ་ཞིམ་པོ་འདུག་ཞིམ་ད། ཉ་ཤི་དེ། ཞལ་ལག་གཉིས་པ་གནང་གོ་ད། ཨ་ཀི་མང་པོ་འདུག་ད་ངས་མང་པོ་ཡོད་བསམ་མ་སོང་། ཡ། མཇལ་མཇལ་ཡོང་ར། ཨའི་སི་ཀྲིམ། ཨའི་སི་ཀྲིམ། ཁ་ལག་ཟ་ཟ་ཡིན་རོགས་ད་ཨའི་སི་ཀྲིམ། ཟ་མ་མ་ཏིས་རོགས་ཆུང་བ་རེད། མཇལ་ཚིག་ང་ཡི་ང་གཉིས་ཀ་ཅིག་རེད། ག་ག་ལ་ངས་ཐེང་ཀྱུ་ལབ་ཡིན་པ་ར། ཟ་ཁང་ཁྱོད་ལ་ཐེང་ཀྱུ་ལབ་ཡིན་པ། ཐུགས་རྗེ་ཆེ་ལབ་ཡིན་པ། ཁ་ཅིག་རེད་ཟ། ང་ཡང་ང་བ་ངུ་ཁྱིམ་ལབ་ཡིན་པ། ཁྱོད་ཇི་ལྟར་རེད། ང་ངུ་ཁྱིམ་མི་ད། ངས་ལབ་ར། ད་ལྟ་ཐེང་ཀྱུ་མ་ལབ་ལས་ང་ཁྲ་རེད་ལབ་ར། ད་ཐེང་ཀྱུ་ལབ་ཚུར་ཐེང་ཀྱུ་ལབ་ད་ཡར་ལབ་མ་ཡིན་མོ་རེད། ང་བ་ངུ་ཁྱིམ་མ་བ་ངུ་རེད་མོ་ཞིག་ང་ཁྱིམ་མེད། ཁ་ལག་འདི་ཟ་ཚ་ཡ་མ་ད་བིལ་པི་ཏི་ཀྱུ་དྲ་ཐེང་ཀྱུ་ལབ་འདུག་ལེ། ང་བ་ངུ་ཁྱིམ་མེད་ལེ། ཁོ་བཏང་གི་འདུག་ལེ་ཁོ་བཏང་གི་འདུག་ངས་ལབ་པ་ཟ་ཁང་ཁྲིད་ནས་ཀྱི་མི་ཡི་ཏི་ཅིང་སུས་ལབ་པ། བ་ངུ་སྣང་བ་དྲན་པ་ཅིག་བཞག་ལེ། ཅིག་བཞག་ལེ། Weißt du, was meine ich diskutiert mit denen vor ང་གཉིས་ཁ་ལག་ཟ་ཚང་མ་བྱས་ཚར་ཡིན། དྲན་ཚ་ཟ། Welcome. ཨའི་སི་ཀྲིམ་གྱི་བ། པོར་ཤན་ཡག་པོ་འདུག་པོར་ཤན་དང་ཌི་ཛའིན་འདི་གཉིས་འདུག་ཁྱེད་རང་གི་ཚང་མ་གི་པོར་ཤན་ཡག་པོ་འདུག་སུབ་དང་ས་ལ་དང་ཁ་ལག་ཚང་མ་ཡག་པོ་འདུག་སོ་ལི་ཌི་ཤི་ཚང་མ་ཡག་པོ་འདུག་ཁང་དུ་ཁོ་གི་ངས་ཡག་པོ་འདུག་མི་ཡ་ཐེངས་མ་གཅིག་གཉིས་ར་ཁ་སང་ར་ཐེངས་མ་གཉིས་པ་ལས་པོར་ཤན་ཡག་གྲས་ཁ་ལག་གཙང་མ་གཙང་མ་གྲོ་ཆེ་གྲས། ཡ། ཅོ་ཏིང་ཏིང་སོ་ར། ངེད་ཀྱི་ཤེབ། ཤེབ་ར་ཤོག་ཡ་ངེད་ཀྱི་ཤེབ། First chef. ད་འགྲེལ་བཤད་རྒྱག་ཡ་མེད་ཡ། ཨ་ནི་ཁ་ལག་ཟ་ཚར་ཡིན་ར། ཁ་ལག་ཡིན། ད་ཡང་སྐྱོན་གྱི་ལ་རྒྱུ་འགྲོ་ཆ་ས་ད་ཀི་མི་དེ་པར་རྒྱག་དགོས་ལ་ས་ཨ་ནི་ཏིས་ཀཊ་བྱེད་དགོས་ཐུག་སོང་ཡ། ཁ་ལག་ཟ་ཡ་ཁ་ལག་ཀོན་ཊི་ཊི་ཡོད་མང་པོ་དེ་དྲང་པོ་བཤད་ང་ཚོ་དབྱིན་ཇི་ཟ་ཁང་མང་པོ་ལ་ཁ་ལག་ཟ་ག་འགྲོ་ཡོད་ར། ཀོན་ཊི་ཊི་གཉིས་གཉིས་མེད་དེ་ཡོད་མ་རེད་ད། གོང་ཆེན་པོ་བྱེད་ར་གྲོད་ཁོག་མ་རྒྱག་ངེས་འགྲོ་བྱེད་རེད། དབྱིན་ཇི་ཟ་ཁང་ལ་འགྲོ་ན་ལན་ད། ང་ཚོ་བོད་པ་དང་རྒྱ་གར་ཟ་ཁང་འགྲོ་ཡིན་ན་ད་ག་ཚོད་ཟ་ས་འགྲོ་བརྗོད་ཡ། ཡིན་ན་དེ་རིང་ཐེངས་དང་པོ་དེ་སླེབས་ཡིན་པ། ཀོན་ཊི་ཊི་མང་དྲགས་འདུག་ར། ཁ་ལག་བྲོ་ཡོད་ཡོད་ཞིམ་འདུག་མོ། གཅིག་ག་རེ་ནོ་ཊིས་ལབ་ན་ར་ཁོར་ཡུག་ཡོད་ཡོད་སྙིང་རྗེ་འདུག་པུ་ར་འདིར་རི་ཆེ་ར་གང་ཨ་ནི་ས་ཆ་སྟོང་པ་པར་ཀིང་དཔེ་ཡག་པོ་འདུག་པར་ཀིང་པི་ལེ་སི། ཡོད་ཡོད་ནོ་ཊིས་ཟ་ཁང་ཡོད་ཡོད་ཆེན་པོ་འདྲ་མི་འདུག་ར། སའི་ཛི་ཏག་ཏག་ཞིག་ནས་སྙིང་རྗེ་མོ། ཟ་ཁང་འདིར་ངས་བསྟན་གོ་དེ། ཨོ། པར་ཀིང་ཚོ་སྙིང་རྗེ་བོ་དེ། ནང་མི་ནང་འདུག་ད་བ། ད་ང་ཅི་ལབ་བསམ་སོང་། ཡང་ཅི་ལབ། ཅི་ལབ་བསམ་ཡང་ག་ག་ཕེ་མི་ལི་བི་ལོག་དེ་ཡང་དེང་སང་ཁ་ལག་ག་ཅི་རང་རེད་འདུག་བསམ་སྲིད་ཀྱི་མ་རེད། བསམ་ན་བྱས་མེད་ད། མ་དེ་རེད་བ་ཡང་བསམ་སྲིད་རེད། ཁ་ཤས་ག་རེ་དེ་ཚོ་ཆོག་རོགས། ཁ་ལག་ག་ཅི་མ་བྱས་བི་ལོག་བཟོ་གི་མི་འདུག་བསམ་སྲིད་ཀྱི་རེད་བ་ཡིན་ན། ཨེ་རེད་མ་ར། དེང་སང་ཁ་ལག་བཟོ་བྱས་ཟེར་ར་སི་མི་འདུག་ཡར་མར་འགྲོ་ན་ནི་ཚང་མ་གང་གི་ད་ཤ། གནམ་གཤིས་ཡག་པོ་མི་འདུག་ཅེ་ལེན་ཇི་ཚང་མ་བྱས་ཟེར་ར། ཡ་ཅེ་ལེན་ཇི་ཚང་མ་བྱས་ཟེར་ར། ཆག་པ་བསམ་ན་ཡང་མི་འདུག་ད་དུས་ཚོད་མི་འདུག་དུས་ཚོད་རག་གི་མི་འདུག་དུས་ཚོད་མཉམ་དུ་འཁེལ་མི་འདུག་ང་གཉིས། དུས་ཚོད་མཉམ་དུ་འགྲོ་ཙམ་ལ་ནི་ཊའིམ་སི་པེན་ཡར་འགྲོ་མར་འགྲོ་ག་ལ་འགྲོ་ས་ཆེན་དེ་ཡར་བཞག་དེ་མ་ཞིག་མི་འདུག་སྔོན་མ་འགྲོ་ཅེ་ལེན་ཇི་བྱེད་ཀྱི་དུས་ཚོད་རག་གི་མི་འདུག་ཅེ་ལེན་ཇི་བྱེད་བྱ་རེ་བྱ་རེ་མི་འདུག་འོ་ལགས་སོང་སོང་ང་། ནི་གཞན་པ། འོ་ལགས་སོང་ཨ་ཁྱེད་རང་ཚོ་ཡང་ཁ་ལག་ག་ཅི་རང་འདི་མ་བསམ་མ་ཤེས་མ་རེད། ཁ་བསམ་བྱས། ཁྲིད་ནས་རི་སྐོར་དུ་ར་ག་རེ་ག་རེ་གི། ག་ག་སེམས་པ་ཅུང་དོ་ལ་འདི་ཤི། བྱས་མེད་ར་བ་བསམ་ན་ཁ་ཅོར་ད་ཚང་མ་དགའ་ཡ་ང་ཚོ་ཅི་ཐུག་མ་ར་མ་ར། དགའ་ངེས་ཅིག་དགའ་གི་རེད། མ་ངེས་ཅིག་དགའ་གི་མ་རེད། མ་ངེས་ཅིག་ཁྱོད་ག་རེ་ག་ཚོད་མོ་ག་ཚོད་ཡག་པོ་བྱས་ནས་དགའ་གི་མ་རེད། ཕུཌ་ལ་བར་ར་ཁ་ལག་ཡས་དགའ་ངེས་ར། ཡ་ང་ཚོ་དངོས་གནས་ཕུཌ་ལ་བར་རེད་ད། ཕུཌ་ལ་བར་རེད་ཕུཌ་ལ་བར། ཁ་ཅིག་ལ་དངོས་གནས་ཁ་ལག་ཡས་དགའ་ངེས་ཅིག་ང་ག་ནོ་ཁ་ལག་འདྲ་མི་འདྲ་བྱེད་དགོས་ཡོད། ཡ་ད་ག་ང་གཉིས་ཀ་ཅིག་ཀྱང་། ཡེས། ཁ་ལག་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 ར་དེ་ལྟར་ག་ཁ་ལག་ཁ་ལག་ཁ་ལག་ར་དེ་ལྟར་ག་ཁ་ཡ་ད་ཁ་ལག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 ་འདི་ད་ཁ་བྱས་པས་འདི་ད་དེར་ཀྱང་ཛུམ་ཨེ་འདྲ་གོ་ར་ཅིན་སི་ལོ་མོ་བཏང་ཡ་པ་འདི་ད། ང་ཚོ་འགྲོ་ཡ་ར་ག་ལེ་ག་ལེ་མ་ཡ་ཁམ་འགྲོ་ཡ། སིན་གཉིས་ཅི་མིན་བསྟན་གོ་སིན། ཡ་ང་ཚོ་བི་ཌིའོ་ཏིས་རྒྱག་གོ་ཁ་ཅིག་དེ་རིང་ག་ང་ཡི་དུས་ཚོད་ཏིས་ཡོད་ར། ཨ་ནི་ཡ་འགྲོ་བི་ཌིའོ་ཏིས་རྒྱག་གོ་གང་གང་ཏིས་ཏིས་ཏིས་རྒྱག་ཤེས་ར་སྙིང་རྗེ་མོ་ཐིར་སང་གི་འདུག་ངས་ཁྱེད་ཚོ་ལ་སུད་སི་ནང་ལ་ཨ་ནི་དགུན་ཁ་དང་པོ་སྟོན་ངས་ཁྱེད་ཚོ་ལ་འདས་ཕྱིན་ལས་ཅོ། ཡ་ཡི་གེ་རི་ཅི་ཏན་ད། མེ་ཐན་ལ་ཡི་རོ་དེ་རི་དེ་ལ། ཉི་མ་ང་ཚོ་དེ་ལ་འགྲོ་ས་ཡ་ང་ཚོ་དེ་ལ། ཡ་ཡི་ཚེ་དེ་ལ་འགྲོ་རུ་ང་ཚོ་ཉི་མ། ཡ་མེ་ཐན་ལ་དེ་ལ། ཨ་ནི། ད་ལོ་ཡ་ད་དེ་ དེ་རིང་ཞུ་ཤེས། ད་ཡ་ད། ཚུ་ད་ད། ཞུ་ཤེས་དེ་རིང་། དོགས་པ་ནམ་དེ་ཡ་འགོ་བཙུགས་སོང་། མིའུ་ཟིག་མིའུ་ཟིག་མིའུ་ཟིག་ད་ལ་མིའུ་ཟིག་ལ་བི་ཌིའོ་བླུག་ཡ་མ་མིའུ་ཟིག་ག་རེ་ཁྱི་མོ་རེད་ཤག་ཁ་ཤས་ཀྱིས་ག་རེ་ཁྱེད་ཚོ་དེ་ལོ་ཡོད་པ། དེ་མི་དེ་ར་ཊེན་འཇོག་སོང་འདྲ་ལྟ་ར་ནི། ཁྱེད་ཚོ་བཟོས་རུ་བི་ཌིའོ་ཡ། མིའུ་ཟིག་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 ཆོར་ག་ཆོར་ཁ་ཤས་ཏྲ་ཆོར། ཨོ་ཀེ་གའི་སི་ཨ་ནི་ད་ང་ཚོ་འགྲོ་ཡ་ཡིན། ཨ་ནི་ཟ་ཁང་འདི་ལ་པའི་ལ་འགྲོ་ཡ་ཡིན། ཨ་ནི་ཤེབ་ཐུག་ས་ཤེ་དགའ་བོ་བྱུང་སོང་དངོས་གནས་ང་རང་ལ། ང་ལས་ཀ་སྤྲད་མཁན་ཤེབ་དེ་རེད་ད་ར་ཁ་ཐུག་ལ་ན། ཨ་ནི་ཁོ་རང་ཟ་ཁང་ཅིག་ཟིན་མེད་རེད་ར་སྔོན་མ། ད་ནི་ང་ལས་ཀ་བྱེད་ས་དེ་ལ་ཁོ་རང་ཤེབ་རེད། ཐབ་ཚང་ནང་ལོགས་ཀྱི་ཤེབ་རེད། ཐབ་ཚང་ནང་ལོགས་ཡོད་མ་རེད་ཕྱི་ལོགས་ཡོད་རེད། སྙིང་ག་ཡོད་རེད། བའི་བའི་བའི་བའི། ཨ་ནི་ཏིས་ཀུ་ད། ཨ་ནི་ཤེར་ཐུག་ནི་ང་དཔེ་དགའ་བོ་བྱུང་། ཤེར་དཔེ་ཉམ་ཆུང་ཡོད་རེད། ཡག་པོ་ཡོད་རེད། ཁྱེད་རང་ཚོ་མཐོང་ས་བི་ཌིའོ་ནང་པིས་གཅིག་རྒྱག་ཡ་མང་པོ་རྒྱག་ན་ཁོང་ཚོ་དགའ་བོ་བྱེད་ཀྱི་མ་རེད། སོ་དེ་ཕྱིན་ནས་ཨ་ནི་ཤེབ་ལ་ང་ཚོ་ཝའིན་བོ་ཊལ་ཅིག་ཁྱེར་ར་ཉན་པ། ཨིན་ཇི་ཚོ་ཝའིན་བོ་ཊལ་ཁྱེར་ན་དགའ་བོ་བྱེད། གཞན་པ་ང་ཚོ་བོད་པ་འགྲོ་འདི་སྒོ་ང་འགྲོ་དང་ཀོག་སི་པ་རའིཊ་འགྲོ་ཁྱེར་ན་དགའ་གི་མ་རེད། ཨ་ནི་ཡ་དགའ་བོ་བྱུང་སོང་། ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི་ས་ཁ་ཚིག་ང་ཚོ་འགྲོ་དགོས་འགྲོ་དགོས་འགྲོ་དགོས་ལབ་བསྡད་རེད་ཡོ། ད་དེ་རིང་གཅིག་སླེབས་ར་དགའ་བོ་བྱུང་དངོས་གནས། འོ་འདི་རེད། ཨ་ནི་ད་ག་རང་ཡིན། ད་ང་ཚོ་འདི་མ་ཐོན་ཡིན། ཚང་མ་ལོ་བའི། Catch you later. ད་ང་ཚོ་ག་པར་སླེབས་རེད་ལགས། ཁ་ཤས་འདི་མོལ་རུ་ཞིག་ཏུ་ཆུན་ཅི་ཆོ་དེར་སླེབས་ཡིན་པ། སྐོར་ར་རྒྱག་ད་ཚ་ས་རྫུན་མ་རྫུན་མ་སྐོར་ར་དེ་སི་རྒྱག་ཡིན་ང་གཉིས་ཡོད་དུས་ཚོད་དོ། ཨ་ནི་ཅ་ལག་འགྲོ་དུས་ས་ས་འོ་དེ་ཉོས། ཨ་ནི་ཚ་ས་ད་ང་ཚོ་ག་ལེ་ག་ལེ་ལོག་ཡ་ཡ། གསང་སྤྱོད་ཞིག་བྱོས་དང་པོ། དེ་ལ་པར་ག་ཚོད་བཤུས་ཡོད་ར། ཡ། འདུག་ལ་ག་ཚོད་ངས་ཡོད། པར་སྙིང་རྗེ་མོ་འདི་བཤུས་ཡིན་ངས་བལྟས་འོང་། ཅི་ལ་ཅི་ལ་བལྟས་འོང་། བལྟས་བལྟས་བལྟས་ཤ། པར་ག་ག་པར་བལྟས་ངེས་ལ་སི་ལ། ད་སྙིང་རྗེ་མོ་འདི་བཤུས། དེ་ད་དེ་ད་ང་རང་རང་ཨེག་སའི་ཊེཌ། མཐོང་དེ། དེ། པར་སྙིང་རྗེ་མོ་བཤུས་ཤོག་དེ། དེ། སྙིང་རྗེ་ལེ་ཨ་མ་དང་བུ་གཉིས། And this. པ་ཕ་མ། And the last. Yes. སོ་སོ། ད་འགྲོ་དང་དུ་ར། ཤི། དུག་ལ་ཁ་ཤས་ཉོས་དེ་ལ་ར། ད་ང་ཚོ་ཉི་མ་ཉིན་གང་ཡར་འཁྱམ་མར་འཁྱམ་བྱས། ཞུ་འཁྱམ་མེད་ར་ཕྱི་ལོ། ཕྱི་ལོ་ཡར་འཁྱམ་མེད་དེང་སང་ངེད་ཅག་ལབ་འགྲོ་རེད། ད་དགོང་དག་ཁ་ལག་ཨ་མ་ཁ་ལག་དེ་ཞུམ་ན་ཁོག་སོ་རེད་དེ། དེ་འབྲས་དང་བྲོ་ཀོ་ལི་རྒྱུ་མ་འདུག་དེ། ཨ་མ་གི་དེ་ག་ས། ཨུ་རི་ཡ་ག་གཅིག་བཟོ་ཞིག་ཨུ་རི་ཡ་ག་ཅིག་ག་རེ། མིང་ག་རེ་ཟེར་དེ། ཨུ་རི་ཡ་བ་ལེ། ཨུ་རི་ཡ་བ་ལེ་བཟོ་ཤག་ཨུ་རི་ཡ་བ་ལེ། ཡིན་ན་ཏིང་ངེ་ད་གི་གཅིག་ཟ་ན་ད་ཞིམ་པོ་འདུག་ཨ་ནི་དེ་ག་ག་ག་དེ་ཡོད་རེད། ཨ་ནི་ང་ད་གི་དུག་ལོག་ཡར་མར་བཀྲུ་དེ་ཡིན་པ། དུག་ལོག་ཚང་མ་བཀྲུ་ལས་ཀ་མང་པོ་བྱས། ཨ་ནི་དེང་སང་སློབ་གྲྭ་ལས་ནང་ལས་ཨ་ནི། ཉིན་མོ་ཟ་རྒྱུ་ཚང་མ་བརླག་ཚར་ད་ཡང་གྲོགས་ཏོ་ཟེར་གོ་ན་ག་ཅིག་ཨ་ཕ་ཡ། ཨ་ནི་གོ་ན་ཁ་ལག་ཅིག་ཟ། ཨེ་སང་ཉིན་སློབ་གྲྭ་འགྲོ་གི་རེད་ཕྲུ་གུ་ཉིན་བྱེད། ཨ་ཕ་ཡ། ཨ་ནི་དེ་རིང་ཉི་མ་ད་རང་རྫོགས་སོང་ཡར་འགྲོ་མར་འགྲོ་བྱས་ནས། ཨ་ནི་ཚང་མ་ཨ་ནི་ཞལ་ལག་མཉེས་པོ་གནང་གོ་ལོ། ཞལ་ལག་མཉེས་པོ་གནང་གོ་ད་ང་ཚོ་གོ་ན་ཁ་ལག་ཟ། ཡ་ལ་ལ། གཅིག་ལ། ཨ་ཕ་ཡ། ང་ཉི་མ་ཉི་མ་ཨེ་འདི་ལ། ཁྱོད་ལོ་གཅིག་འདྲ་ཁྱོད་བི་ལོག་ཟེར་ན་འདི་ར་ལ་བྱས་ན་ཨ་ནི་མེ་མེ་ལ་ཡི་ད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 ། ད་བཟོ་དེ་ཡ། ཁྱེད་རང་ག་རི་ད་ག་ས་འདི་ཁྱེད་རང་ག་རི་ཆེ་ནལ་མི་འདུག་ཡ་རེད་ཡ། མིའུ་ཟིག་ལ་མིའུ་ཟིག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 ་དེ་ཚང་མ་ད་ལྟ་ཡ་ཕེ་སི་བུག་ངོ་དེ་འདིར་འཐེན་ལེགས་འདུག Oh my god. མི་ཚང་མ་དེ་ཟུག་འདུག་ང་རྗེས་ཁ་ཏ་ཅིག་བཟོ་ཡིན་པ་མི་ཚང་མས་ག་རེ་རེད་ག་རེ་རེད་འདུག་མི་ཚང་མ་ཡིན། ཨ་ནི་ཚང་མ་ལ་རྗེས་མ་ངན་ལོག་རྒྱབ། ཞལ་ལག་མཉེས་པོ་གནང་གོ་ཚང་མ་like, share, comment, subscribe བྱེད་རོགས་གནང་། Bye. Bye. ང་ར་རི་བི་ལོག་ལ་ like, subscribe. ཨོ་ཡ་ད་ཞོགས་ཀྱི་ཡ་སྤུ་གུ་སློབ་གྲྭ་བཏང་དགོས་བསམ་སོང་། ཆུ་ལ་མ་གཅིག་དྲན་ཅིག་ཅིག་གང་། མོ་ཊ་དེ་ནས་བཀབ་ཤིག་ད། 13། ཨོ་ཡ། ད་གཙང་མ། Wonanga, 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 Gaga family.